ཀའི་རྒྱལ་ས་ཝ་ཤིང་ཊོན་ནས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་གི་ལས་རིམ་འདི་དངོས་སུ་འགོ་འཛུགས་ཞུ་གི་ཡིན། ང་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབྱིན་ཡུལ་ནང་གི་གཟིགས་སྐོར་དང་སྟབས་བསྟུན་ཏེ་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་དེ་གསེར་གྱི་དུས་རབས་ཟེར་བ་ཞིག་ལ་སླེབས་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་ན་ཡང་། ཕྱོགས་ཡོངས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཀྱང་མང་པོ་ཞིག་ཡོད་པའི་སྐོར་སོགས་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་དེའི་ནང་སྐུ་མགྲོན་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བར་མིང་ཧམ་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་རིག་པའི་དགེ་རྒན་ཆེན་མོ་བ་ཚེ་རིང་སྟོབས་རྒྱལ་ལགས་དང་། ཡང་དབྱིན་ཡུལ་གྱི་རྒྱལ་སའི་ནང་གི་བོད་མི་མང་ཚོགས་པའི་ཚོགས་གཙོ་ཚེ་རིང་པ་སངས་ལགས་གཉིས་གདན་འདྲེན་ཞུས་ཡོད། བྱས་ཙང་ང་ཚོས་ཁོ་གཉིས་གཉིས་མཉམ་དུ་མུ་མཐུད་ནས་གྲོས་གླེང་ཞུ་གི་ཡིན། ཐོག་མར་དེ་ལ་ཡ་ང་ཚོའི་ད་ལྟ་ག་ཚོད་རེད། ཚེ་རིང་སྟོབས་རྒྱལ་ལགས་ལྷན་དུ་ཡ་དབྱིན་ཇི་དང་རྒྱ་ནག་གི་འབྲེལ་བའི་སྐོར་ལ་ཡ་གྲོས་གླེང་གཙོ་བོ་དེ་དང་པོ་ཞུ་གི་ཡིན། དང་པོ་དེ་ཚེ་རིང་སྟོབས་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཡིན་ལ། ལགས་སོ། གསན་གྱི་འདུག་ཨ། གོ་གི་འདུག་ལགས་སོ། ད་ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབྱིན་ཡུལ་ནང་ལ་ཡ་རྒྱལ་དོན་འཚམས་གཟིགས་ལ་ཡ་ཕེབས་པའི་སྐབས་སུ་དབྱིན་ཇིའི་གཞུང་ནས་ད་ཚད་མཐོ་ཤོས་ཀྱི་ད་སྣེ་ལེན་རྒྱལ་ཁང་ནང་གདན་འདྲེན་ཞུ་ཡ་ཡིན་ན་འདྲ། སྲིད་བློན་ལས་ཁུངས་ནང་གདན་འདྲེན་ཞུ་ཡ་ཡིན་ན་འདྲ། ཤིང་རྟ་འཁོར་ལོའི་ཕེབས་བྱང་གི་ནང་ལ་གདན་འདྲེན་ཞུ་ཡ་ཡིན་ན་ད་ཚད་མཐོ་པོ་ཞེ་པོ་ཅིག་གནང་སོང་། དབྱིན་ཇིའི་གཞུང་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་དེ་ག་ཟེ་སྣེ་ལེན་ཚད་མཐོ་པོ་གནང་དགོས་ཡ་དེ་ཁྱེད་རང་བྱས་པ་ཡིན་ན་རྒྱུ་མཚན་གཙོ་བོ་དེ་ག་རེ་ལ་གཟིགས་འདུག་ད་དེ་རྒྱུ་མཚན་མང་པོ་ཅིག་ཡོད། ད་རྒྱུ་མཚན་ད་རྒྱ་ཆེ་ས་ནས་རྒྱལ་སྤྱིའི་སྡིངས་ཆའི་གི་ཐོག་ནས་ཅིག་སྐད་ཆ་བཤད་ཡོད། དེ་གང་ཡིན་ཟེར་བ་ན་ཅིག་ད་རྒྱ་ནག་གི་སྟོབས་ཤུགས་ཞེ་པོ་ཅིག་རྒྱས་པ་རེད་བ། རྒྱས་པ་གི་སྒང་ལ་ཡ་དམིགས་བསལ་གྱི་ད་དཔལ་འབྱོར་གྱི་ནུས་ཤུགས་དེ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ་གཅིག་བྱས། དེ་ནས་ཨ་ནི་ཉེ་བའི་ཆར་ལ་ཨ་ནི་ཨ་རི་གི་སྲིད་འཛིན་ཨོ་བྷ་མའི་འོག་ལ་དེ་ཨ་རི་གི་ཕྱི་སྲིད་དང་དེ་གས་དེ་ཏོག་ཙམ་ལྷོད་རུ་ཕྱིན་པ་སོང་ཙང་ཨ་ནི་ཅིག་ཨ་རི་དང་གྲོགས་པོ་ཡིན་པའི་རྒྱལ་ཁབ་དབྱིན་ཇི་ལ་སོགས་པ་ཅིག་ཨ་ནི་ཅིག་རྒྱལ་ཁབ་གཞན་པ་དང་འབྲེལ་བ་མཐུད་ཡས་ཀྱི་ད་ག་སོགས་རེད། རང་དབང་སོགས་རུ་ས་ཆ་དུ་ཏོག་ཙམ་ཆེར་ཕྱིན་པ་བྱས། དེ་ནས་ཨ་ནི་རྒྱལ་ནང་གི་དབྱིན་ཇིའི་རྒྱལ་ནང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་ད་དབྱིན་ཇི་ཡིན་པ་ཡིན་ན་ཨ་ནི་འདས་པའི་ལོ་ཁ་ཤས་ཤིག་ནང་ལ་དཔལ་འབྱོར་གྱི་ཏོག་ཙམ་ཅིག་གྱོང་གུན་ད་ཉམས་རྒུད་ཕྱིན་ཡོད་པ་དང་ཨ་ནི་དེ་སླར་གསོ་བྱེད་ཡས་ཀྱི་ད་དེ་སྲིད་ཇུས་ག་སོགས་ད་འཆར་གཞི་ཆེན་པོ་ཞིག་ཡོད་རེད། ད་ལྟའི་གི་གཞུང་འདིའི་འོག་ལ་ཨ་ནི་དེ་སྒང་ལ་ཨ་ནི་ད་ལོ་ཁ་ཤས་ཀྱི་རྗེས་ལ་དབྱིན་ཇིའི་རྒྱལ་ཁབ་ནང་ལ་ཨ་ནི་ཅིག་འོས་བསྡུ་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་དེ་ལ་ཡང་གྲ་སྒྲིག་བྱེད་ཀྱི་ཆེད་དུ་ད་དཔལ་འབྱོར་དང་དེ་གས་དེ་ཨ་ནི་སྲ་བརྟན་བཟོས་བྱས་ད་ལྟའི་གཞུང་འཛིན་ཚོགས་པ་དང་ཨ་ནི་ཅིག་དམིགས་བསལ་གྱི་ད་དཔལ་འབྱོར་གྱི་སྲིད་བློན་ཇོརྗ་ཨོ་སི་བོན་ཟེར་མཁན་དེ་ཁོ་རང་འདི་ད་རྗེས་མའི་གི་སྲིད་བློན་གྱི་འོས་བསྡུ་ལ་ཡར་ལངས་ཡས་ཀྱི་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ད་དེ་གས་ཚང་མ་གྲ་སྒྲིག་བྱས་ཡིན་པ་སོང་ཙང་ད་རྒྱུ་མཚན་ད་མི་སྒེར་གྱི་འགོ་ཁྲིད་སྲིད་དོན་པ་སྒེར་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། རྒྱལ་ནང་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་ཡང་རྒྱལ་སྤྱིའི་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། ལགས་སོ། ད་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དབྱིན་ཇིའི་རྒྱལ་ཁང་ནང་ལ་གདན་འདྲེན་གྱི་རྒྱལ་དོན་ཁ་ས་གསོལ་ཚིགས་བཏང་པའི་སྐབས་སུ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་གཉིས་པ་མཆོག་ནས་སྤྱི་ལོ་2015ལོའི་ད་ལྟའི་སྐབས་འདི་རྒྱ་ནག་དང་དབྱིན་ཇིའི་གི་འབྲེལ་ལམ་འདི་སྔར་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་གནས་སྟངས་འབྲེལ་བ་ཅིག་ཆགས་ཡོད་རེད་གསུངས་སོང་། ཡང་ད་ལྟ་སྲིད་བློན་ཌེ་བིད་ཁེ་མེ་རོན་དང་ཁོང་ཚོས་རྒྱ་ནག་དང་ཨ་རི་ཁ་ས་དབྱིན་ཡུལ་གྱི་འབྲེལ་བ་འདི་གསེར་གྱི་དུས་རབས་ཤིག་སླེབས་ཡོད་རེད་ཟེར་ཡག་གི་ཚིག་བེད་སྤྱོད་བཏང་སོང་། ཡུལ་གྲུ་གཉིས་ཀྱི་འབྲེལ་བ་འདི་དངོས་གནས་གསེར་གྱི་དུས་རབས་ཤིག་ལ་སླེབས་ཡོད་ན། ཡང་ཚོང་གི་འབྲེལ་བ་གཅིག་པུའི་དོན་དུ་ལ་ཡ་ད་ཚིག་གི་ཐོག་ནས་མཁས་པ་བཤད་པ་ཅིག་ཡིན་ན་ཁྱེད་རང་བྱས་ན་ག་རེ་གཟིགས་གནང་གི་འདུག་ད་དམིགས་ཡུལ་གཙོ་བོ་དེ་ད་དཔལ་འབྱོར་གྱི་ཁེ་ཕན་ཐོབ་ཡས་དེ་ད་ག་རང་རེད། ད་རྩིས་དཀྱིལ་དེ་ལ་འདི་ཡོད་རེད། ད་འདི་སྒྲུབ་ཡས་ལ་ཡ་ཨ་ནི་ཅིག་ད་དམིགས་བསལ་རྒྱ་ནག་ལ་སོགས་ལ་ཡིན་པ་ཡིན་ན་ཅིག་སྐད་ཆ་སྙན་པོ་མང་པོ་བཤད་དགོས་ཡོད་རེད་བ། ཅིག་བསྟུན་མཁས་ཀྱི་སྐད་ཆ་མང་པོ་བཤད་དགོས་ཡོད་རེད། ཨ་ནི་ཅིག་མིང་ཙམ་གྱིས་ད་ཅིག་ཡང་ཅིག་མཛའ་མཐུན་གྱི་ལས་ཀ་སོགས་འགྲོ་བ་འདི་དང་སྐད་ཆ་དེ་འདྲ་མང་པོ་བཤད་དགོས་ཡོད་རེད། ད་རྒྱ་ནག་གི་ཁོ་ཚོ་འགོ་ཁྲིད་ཚོ་གི་མདུན་ལ། བྱས་ཙང་འདི་འདྲ་ཡིན་པ་སོང་ཙང་ད་ཡིན་པ་ཡིན་ན་འདིའི་རྒྱབ་ལ་ཡ་ད་ཉེན་ཁ་དང་ཡང་དོགས་ཟོན་མང་པོ་ཅིག་བྱེད་དགོས་ཡ་དེ་འདྲ་མང་པོ་ཞིག་ཡོད་རེད། ད་འདི་ལགས་སོ། ང་ཚོ་ཞིབ་གསལ་བཀའ་མོལ་ཡོང་གི་རེད་རྗེས་ལ། དོགས་ཟོན་བྱེད་དགོས་ཡ་གསུངས་སོང་། ད་ལྟ་ད་དབྱིན་ཇིའི་ངོས་ནས་རྒྱ་ནག་རྩ་ནས་དགོས་ཡ་འདི་དཔལ་འབྱོར་རེད། ད་ལྟ་ཁོང་ལ་ཡ་ཚེ་རིང་སྟོབས་རྒྱལ་ལགས་གསལ་པོ་གསུངས་སོང་བ། ད་རྒྱ་ནག་ངོས་ནས་དབྱིན་ཇིའི་རྩ་ནས་ག་རེ་དགོས་ཀྱི་ཡོད་རེད། ད་རྒྱ་ནག་ལ་ཡིན་པ་ཡིན་ན་ད་དབྱིན་ཇིའི་འགྲམ་ནས་དཔལ་འབྱོར་གྱི་ཁེ་ཕན་མང་པོ་ཅིག་སྒྲུབ་ཡས་ཡོད་རེད། གང་ཡིན་ཟེར་ན་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་རྒྱ་ནག་གི་ཡིན་པ་ཡིན་ནའི་དཔལ་འབྱོར་གྱི་རྒྱ་སྐྱེད་དེ་ཨ་ནི་དལ་རུ་ཕྱིན་ཡོད་རེད་བ། ཨ་ནི་ཉེ་བའི་ཆར་ལ་ཅིག་ད་མ་རྩའི་ཁྲོམ་ར་དང་དེ་འདྲའི་གི་དཀའ་ངལ་མང་པོ་བྱས། ཨ་ནི་རྒྱ་ནག་གི་ད་ལྟ་དཔལ་འབྱོར་གྱི་ཐོག་ནས་ད་ག་ཟེར་རེད། དམིགས་ཡུལ་ཅིག་ད་ལས་འགུལ་བཟོ་འདྲ་ཆེ་ཤོས་དེ་ག་རེ་ཟེར་ན། དེ་སྔའི་རྒྱ་ནག་གི་དཔལ་འབྱོར་དེ་ལམ་ལུགས་དེ་ཅིག་ད་བཟོ་ལས་ཀྱི་དེ་ཤུགས་ཆེན་པོ་ཞིག་བྱས། ཨ་ནི་བཟོ་ལས་དེ་གི་ཐོན་སྐྱེད་དེ་གས་དེ་ཨ་ནི་འཛམ་གླིང་གི་ཁྲོམ་ར་ལ་ཡ་ཚོང་རྒྱབ་བྱས། ཨ་ནི་དེ་འདྲས་ཀྱི་རྒྱ་ནག་གི་དཔལ་འབྱོར་དེ་ད་ལྟ་བར་དུ་འདུག་གསོ་སྐྱོང་བྱས་ཡོད་རེད་བ། ད་འདི་གི་ད་འགྲིག་གི་ཡོད་མ་རེད། ད་རྒྱ་ནག་གི་འགོ་ཁྲིད་ཚོའི་དམིགས་ཡུལ་དེ་ད་དཔལ་འབྱོར་གྱི་དེ་ག་ཟེར་རེད། བསྒྱུར་བཅོས་བཏང་བྱས། ཨ་ནི་བཟོ་ལས་ལས་ཡ་ཚད་མཐོ་བའི་གི་དཔལ་འབྱོར་གྱི་ལམ་ལུགས་དེ་འདྲས་ཀྱི་བཟོ་སྐྲུན་བྱེད་ཀྱི་འཆར་གཞི་ཡོད་རེད། ད་དེ་ལ་ཡིན་པ་ཡིན་ན་ད་ཡར་ཐོན་ཅན་གྱི་དཔལ་འབྱོར་ག་ཟེར་ད་དབྱིན་ཇིའི་རྒྱལ་ཁབ་བཟོ་འདྲ་དང་དེ་གས་བདམས་ནས་ད་རྒྱ་ནག་ལ་དགོས་ཡ་ད་མང་པོ་ཅིག་ཡོད་རེད། བྱས་ཙང་ཨ་ནི་འདི་ཙམ་མ་ཟད་ད་ག་ཟེར་ཆབ་སྲིད་དང་དེ་གའི་ཐོག་བལྟས་པ་ཡིན་ན་ཨ་ནི་རྒྱ་ནག་གི་འགོ་ཁྲིད་ཚོ་ལ་ད་ཆེ་མཐོང་དེ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་འཛམ་གླིང་གི་སྡིངས་ཆའི་སྒང་ལ་ད་རྒྱ་ནག་དེ་སྟོབས་རྒྱས་ནས་ཨ་ནི་ཅིག་ག་ཟེར་སྟོབས་ཆེན་རྒྱལ་ཁབ་ཆགས་ཡོད། ད་དེ་གི་ད་ག་ཟེར་རེད། དེ་མཚོན་བྱེད་ཀྱི་ཐོག་ནས་ཨ་ནི་གཞན་པའི་ད་དབྱིན་ཇི་ལ་སོགས་པ་དང་ཨ་རི་དང་གང་ཅིའི་ཐོག་ནས་ཅིག་དེ་ལ་ཡང་ཆེ་མཐོང་ཞེ་པོ་ཅིག་སྤྲད་དགོས་ཀྱི་ཡོད་རེད་བ། བྱས་ཙང་ད་ཆབ་སྲིད་ཐོག་ནས་དགོས་མཁོ་ཡོད་རེད་ལ། དཔལ་འབྱོར་གྱི་ཐོག་ནས་དགོས་མཁོ་མང་པོ་ཡོད་རེད། རྒྱ་ནག་ཕྱོགས་ནས་བལྟས་པ་ཡིན་ན། རེད། ད་རྒྱ་ནག་ནས་རང་གི་སྟོབས་ཤུགས་དང་དཔལ་འབྱོར་ཞེ་པོ་ཅིག་ངོམ་བཞིན་པའི་སྐབས་འདི་ལ་ཡ། ད་རེས་ཀྱི་སྲིད་འཛིན་ཞི་ཅིན་ཕིང་གི་གཟིགས་སྐོར་འདིའི་སྐབས་སུ། དབྱིན་ཇིའི་གི་ངོས་ནས་སྣེ་ལེན་ཞུ་སྟངས་དང་ད་ག་ནང་བཞིན་རྒྱ་ནག་ནས་དཔེར་ན་དབྱིན་ཇི་ལ་ཡ་ཕར་བྱེད་སྟངས་དེ་ཚོ་མཐོང་ཆུང་གི་རྣམ་པ་ཤུགས་ཆེན་པོ་ཞིག་འདུག་གསུང་མཁན་མང་པོ་ཅིག་དང་། ད་དེ་སྔ་ཡིན་ན་གནའ་རབས་འཛམ་བུ་གླིང་ནང་ལོགས་ལ་ཡ་ད་དབྱིན་ཇིའི་གི་རྒྱལ་དར་གྱི་གྲིབ་ནག་མ་ཁོག་སའི་ས་ཆ་མེད་ཟེར་ཡ་འདི་ག་ཙིག་གི་སྟོབས་ཆེན་པོ་ཆགས་པའི་དབྱིན་ཇིའི་རྒྱལ་ཁབ་འདི་ད་ལྟ་ད་རྒྱ་ནག་ལ་ཕར་མགོ་སྒུར་གྱི་འདུག་ཟེར་ཡ་གི་གསར་འགྱུར་ག་ས་ག་ལ་ད་མང་པོ་ཞེ་པོ་ཅིག་བཤད་ཡོང་དང་སྐྱོན་བརྗོད་ཤུགས་ཆེན་པོ་ཅིག་གནང་བཞིན་པ་འདུག་ད་དེ་འདྲས་ཀྱི་གནས་སྟངས་ཅིག་ལ་དཔེར་ན་ད་ད་རེས་BBC་གི་བཅར་འདྲི་ཅིག་སྐབས་སུ་རྒྱ་ནག་གི་ག་ཟེར་རེད། གཞུང་ཚབ་དབྱིན་ཇི་ནང་ཡོད་པའི་གཞུང་ཚབ་ཀྱིས་ཞེ་དྲག་གི་དབྱིན་ཇི་ལ་ཡ་མཐོང་ཆུང་ཤུགས་ཆེན་པོ་དེ་འདྲས་ཀྱི་ཚིག་བརྗོད་སོང་ང་། དེ་འདྲའི་ཐོག་ལ་ཡ་དབྱིན་ཇིའི་མི་མང་ཚོའི་ནང་ལ་དང་ད་ག་ནང་བཞིན་ཕྱོགས་འགལ་ཚོགས་པའི་ནང་གི་ད་ཆབ་སྲིད་པ་ཚོའི་ལྟ་སྟངས་ག་འདྲ་ཅིག་ཡོང་གི་ཡིན་ན། ཁོང་ཚོ་ལ་སེམས་ཚོར་ག་འདྲ་ཅིག་ཡོང་གི་ཡིན་ན། རེད། ད་ཕྱོགས་འགལ་ཚོགས་པ་དང་ཨ་ནི་ཅིག་མི་མང་གི་ནང་ལ་ད་ནམ་རྒྱུན་ཅིག་ད་འགྲོ་བ་མིའི་ཐོབ་ཐང་དང་བོད་དོན་དང་དེ་གའི་ཐོག་ལ་ཡ་འབྲེལ་བ་ཐད་ཀར་མེད་པ་ཡིན་ནའི་ད་སྤྱི་བཏང་གི་མི་མང་གི་སེམས་ལ་ཡ་ཅིག་དངངས་འཚབ་དང་ཅིག་དོགས་ཟོན་མང་པོ་ཅིག་བསླངས་ཡོད་རེད། ད་དེ་གའི་དེ་ད་དབྱིན་ཇིའི་གི་ཚགས་པར་ཁག་དང་ཨ་ནི་ཅིག་དྲ་རྒྱའི་ནང་ཕྱིན་བལྟས་པ་ཡིན་ན་རེད། ཨ་ནི་ཅིག་ད་ལྟ་སོ་ཤལ་ནེཊ་ཝརཀ་ཟེར་གྱི་རེད་བ། ད་དེ་གའི་ཚང་མ་ནས་དེ་ཚོ་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་བ། རྩོམ་དང་ཅིག་བཀའ་མོལ་བཤད་སྟངས་དེ་ཚོ། བྱས་ཙང་དེའི་ཐོག་ལ་ཅིག་ད་དོགས་ཟོན་དང་སེམས་འཚབ་མང་པོ་ཅིག་བསླངས་ཡོད་རེད། ད་དེ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཚོས་ཀྱི་ཐོག་ནས་ཅིག་བཀའ་མོལ་གནང་སྟངས་ཡིན་ནའི་རེད། ད་ཁ་སང་ཡིན་པ་ཡོད་ཅིག་དབྱིན་ཇིའི་གི་གྲོས་ཚོགས་ནང་ལ་ཡང་བགྲོ་གླེང་ཤུགས་ཆེན་པོ་ཞིག་ལངས་པ་རེད། ཅིག་རྒྱ་ནག་གི་སྲིད་འཛིན་ལ་སྣེ་ལེན་ཞུ་ཕྱོགས་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ཡང་བཀའ་མོལ་མ་གནང་ཡའི་རྒྱུ་མཚན་ག་རེ་ཡོད་མེད་དང་ཨ་ནི་ཅིག་ངོ་རྒོལ་བྱེད་མཁན་ད་བོད་པ་དང་འགྲོ་བ་མིའི་ཐོབ་ཐང་ཐོག་ལ་ངོ་རྒོལ་བྱེད་མཁན་ཚོ་ལ་ཡང་ཉེན་རྟོག་པས་སྟངས་འཛིན་བྱེད་སྟངས་དང་ད་དེ་གའི་ཐོག་ལ་ཅིག་གྲོས་ཚོགས་ནང་ལ་ཡང་བགྲོ་གླེང་ཤུགས་ཆེན་པོ་ཞིག་ལངས་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ད་དབྱིན་ཇིའི་གི་མི་མང་ནང་ལ་ཡང་མི་མང་པོ་ཅིག་གི་སེམས་ལ་ཨ་ནི་དངངས་འཚབ་དང་ཨ་ནི་ཐེ་ཚོམ་མང་པོ་ཅིག་བསླངས་ཡོད་རེད། ལགས་སོ། དེའི་རྒྱུ་མཚན་ལ་བརྟེན་ནས་དེའི་གོང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབྱིན་ཡུལ་གྱི་ནང་ལོགས་ལ་ཡང་ད་ལྟ་སྲིད་བློན་ཌེ་ཝིཌ་ཁེ་མ་རོན་མཆོག་གི་གནང་ཕྱོགས་དེ་ཚོ་ལ་སྐྱོན་བརྗོད་ཞུས་རྗེས། ད་དངུལ་མ་ཞིག་འགྲོ་བ་མིའི་རིན་ཐང་ལ་སོགས་པ་རྩིས་མེད་གནང་གི་འདུག་ཟེར་སྐྱོན་བརྗོད་ཞུས་པ་དེའི་ཐོག་ལ་བསམ་ཚུལ་བསྡུ་ལེན་ཅིག་གནང་སོང་བ། དེ་དུས་ཙམ་པ་མི་མང་པོ་ཅིག་གིས་ད་༸གོང་ས་མཆོག་གི་བཀའ་སློབ་དེ་ཚོ་ལ་ཡང་མོས་མཐུན་བྱས་པའི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་ཡོད་ཟེར་བ་འདི་སྐོར་ངོ་སྤྲོད་ཅིག་གནང་། རེད། ད་འདི་ངས་ཁ་སང་རང་ཅིག་དབྱིན་ཇིའི་འདི་གསར་ཤོག་ཅིག་སི་པེག་ཊེ་ཊར་ཟེར་ཅིག་དེ་ནང་ལ་ཡང་རྩོམ་ཅིག་ནང་ལ་ད་ད་ལྟ་སྐུ་མདུན་གྱིས་གསུངས་པ་ད་ག་རང་ཅིག་ད་ག་ཚོད་ལུང་འདྲེན་བྱས། ཨ་ནི་འདི་ལ་ཡང་ཨ་ནི་འདི་སྒང་ལ་ཅིག་ད་རྒྱ་སྐྱེད་བཏང་ནས་རྩོམ་འདི་འདྲ་བྲིས་ཤག་བྱས་ཙང་དབྱིན་ཇི་གི་ད་ལྟ་སྲིད་བློན་དང་ཨ་ནི་གཞུང་འཛིན་ཚོགས་པ་དེ་ཡིས་དེ་ཅིག་དངུལ་དང་དངུལ་ལ་མ་གཏོགས་བསམ་བློ་བཅད་མེད་པ་བྱས། ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་ད་ནམ་རྒྱུན་ཨ་ནི་ཅིག་དབྱིན་ཇི་གི་ད་མི་རིགས་ཀྱི་ངོ་བོ་ཟེར་ནའི་རེད། ད་མང་གཙོ་རྩ་ཆེན་པོ་བརྩི་ཡས་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་རྩ་ཆེན་པོ་བརྩི་ཡས་དང་ ཨ་ནི་དེ་གས་དེ་ཨ་ནི་རྦད་རྩིས་མེད་རྡོག་རོལ་བཏང་བྱས་ཨ་ནི་ཅིག་དཔལ་འབྱོར་ལ་རྔམ་ནས་ཨ་ནི་རྒྱ་ནག་གི་རྒྱུག་ཁྱི་འདྲ་བོ་བྱེད་ཀྱི་འདུག་ད་དེ་འདྲས་ཀྱི་ད་དབྱིན་ཇིའི་ནང་ལ་འགྲེལ་བརྗོད་བྱེད་མཁན་མང་པོ་ཡོད་རེད། ཨ་ནི་ད་འཛམ་གླིང་གི་ཡུལ་གྲུ་གཞན་པ་ནས་ཡང་དེ་འདྲས་མང་པོ་གནང་འདུག་ད་དེ་སྐུ་མདུན་འདི་ཐོག་ལ་ང་ཚོ་སྐད་ཆ་བཀའ་མོལ་ཞུ་དུས་གཅིག་ག་རེ་ཞུ་དགོས་ཟེར་ན། 2008་རེད་9་རེད་དེ་འདྲ་ཅིག་ལ་དབྱིན་ཇི་དེ་སྲིད་བློན་དང་ཨ་ནི་སྲིད་བློན་གཞོན་པ་དེ་དུས་ཅིག་ནིག་ཀླེག་ཁོ་རང་གཉིས་ཀྱིས་སྐུ་མདུན་མཇལ་བ་རེད། རེད། འདི་མཇལ་བའི་གི་ད་ག་སོག་རེད། གྲུབ་འབྲས་དེ་ལ་ཨ་ནི་རྒྱ་ནག་གིས་དབྱིན་ཇི་ལ་ཡ་ཅིག་ག་སོག་རེད། འབྲེལ་བ་བཅད་དང་ཨ་ནི་ཅིག་རྒྱང་རིང་པོ་བཞག་ནས་ཨ་ནི་དཔལ་འབྱོར་དང་ཨ་ནི་ཆབ་སྲིད་ཀྱི་འབྲེལ་བ་དེ་ཚོ་ཅིག་ཆད་པ་འདྲ་བོ་ཆགས་ནས་ད་འདུག་སེ་སླེབས་རོ། ད་དེའི་སྐབས་སུ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་འཇར་མ་ནི་དང་ཧྥ་རན་སི་དང་དེ་གས་ཀྱིས་ད་ག་སོག་གོ་སྐབས་འདྲ་བོ་ལེན་བྱས་ཨ་ནི་ཡང་རྒྱ་ནག་ལ་འབྲེལ་བ་ཉེ་རུ་བཏང་། ཁོང་ཚོས་ཀྱིས་ད་ལྟ་ཌེ་ཝིཌ་ཀེ་མེ་རོན་གྱིས་བྱས་པ་ལྟ་ག་སོག་རེད། དེ་འདྲའི་གི་གྲ་རྒྱས་པོ་ད་བྱས་ཡོད་མ་རེད་དེ། ད་དེ་འདྲ་བོ་གི་ལས་ཀ་དེ་འདྲ་བྱས་ཡོད། ད་རྒྱ་ནག་ལ་ཡང་ངོ་སོ་ཡ་དང་བསྟུན་མཁས་བྱས་དང་ཨ་ནི་ཅིག་ད་ག་སོག་རེད། དམིགས་ཡུལ་གཙོ་བོ་དེ་ད་དཔལ་འབྱོར་གྱི་ཁེ་ཕན་དེ་ཚོ་ཡོང་ཡ་ཡོད་རེད་བ། བྱས་ཙང་ད་དེ་ད་ག་སོག་རེད། འདི་སྐུ་མདུན་མཇལ་ད་དེ་གས་ལ་ཡ་ཅིག་དེ་དུས་ཕྱི་སྲིད་ལྷན་ཁང་དབྱིན་ཇིའི་ཕྱི་སྲིད་ལྷན་ཁང་གིས་ད་སློབ་སྟོན་བྱས་རྗེས་སྐུ་མདུན་མཇལ་ན་འགྲིག་རེད། ཨ་ནི་ཅིག་འདི་ལ་ཡ་དཔལ་འབྱོར་དེ་དེ་འདྲའི་གྱོང་གུན་ཅིག་ཆབ་སྲིད་ཀྱི་གྱོང་གུན་དེ་ཡོང་གི་མ་རེད། དེ་འདྲའི་གི་སློབ་སྟོན་བྱས་རྗེས་ཨ་ནི་ཌེ་ཝིཌ་ཀེ་མེ་རོན་གྱིས་མཇལ་རོ། ད་དེ་ལ་ཡ་ད་འགྱོད་པ་སྐྱེས་བྱས་ད་རྒྱ་ནག་གིས་དེ་ལ་ཡ་ལན་སྡུག་ཅག་སློག་རོ། འགྱོད་པ་སྐྱེས་བྱས་ཨ་ནི་དེ་དུས་ད་ལྟའི་གི་རྒྱ་ནག་ལ་ཡ་འབྲེལ་བ་ཉེ་བོ་བྱས་དང་ཅིག་དེ་འདྲའི་གི་སྣེ་ལེན་གཟབ་རྒྱས་ཞུ་ཡས་དེ་གས་དེ་གི་རྒྱབ་ལ་ཡ་ད་ཁོ་ཚོ་ཤུགས་རྐྱེན་གཙོ་བོ་དེ་ད་ལྟ་དཔལ་འབྱོར་གྱི་བློན་ཆེན་ཇོར་ཇི་ཨོ་སི་བོན་ཟེར་མཁན་དེ་རེད། ཁོ་རང་སྐུ་མདུན་མཇལ་བའི་སྐབས་སུ་སྐུ་མདུན་ཅིག་མཇལ་ན་ཡག་པོ་ཡོད་མ་རེད་ཟེར་མཁན་དེ་འདྲ་རེད། ཨ་ནི་དེའི་སྒང་ལ་ཡ་ཁོ་རང་ད་རྗེས་མའི་འོས་བསྡུའི་སྒང་ལ་ཡ་སྲིད་བློན་གྱི་རྐུབ་བཀྱག་ལ་ཡ་ལངས་ཡ་ཡིན་པ་སོང་ཙང་དེ་གའི་ཚང་མ་ལ་རྩིས་བརྒྱབ་བྱས་ད་ད་ལྟ་གི་ད་ག་སོག་རེད། རྒྱ་ནག་གི་སྲིད་འཛིན་ལ་སྣེ་ལེན་དེ་འདྲས་ཀྱི་གྲ་རྒྱས་པོ་ཞུ་ཡས་ཀྱི་གནས་སྟངས་དེ་འདུག་སེ་ཆགས་པ་རེད། ལགས་སོ། ད་ལྟ་ཚེ་རིང་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་དབྱིན་ཇིའི་2014་རང་གི་སྤྱི་ཟླ་6་པའི་ནང་ལ་དབྱིན་ཇིའི་སྲིད་བློན་སྐུ་གཞོན་པས་རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་དང་མཇལ་འཕྲད་ཀྱི་སྐབས་སུ་ཡང་གསལ་པོ་བྱས་ཅིག་གསུངས་འདུག་ཨང་། དེ་མ་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་ཞུས་པ་དེ་སྲིད་བློན་ཌེ་ཝིཌ་ཀེ་མེ་རོན་དང་མཉམ་དུ་མཇལ་འཕྲད་ཞུས་པ་དེ་ལ་འགྱོད་པ་མེད། མ་འོངས་པ་ཡིན་ནའི་ལས་མཇལ་བ་ཞུ་ཡག་གི་རེ་བ་ཡོད་ཟེར་རེད། འདི་2014་གི་སྤྱི་ཟླ་6་པ་རང་ནང་གསུངས་པ་ཅིག་རེད། ད་ད་ལྟ་དུས་ཚོད་ཐུང་ཐུང་འདི་འདྲ་ཅིག་ནང་དབྱིན་ཇིའི་སྲིད་གཞུང་གི་ག་རེ་ཟེར་རེད། ད་ལངས་ཕྱོགས་དེ་ལ་འགྱུར་བ་ཆེན་པོ་འདི་འདྲ་ཅིག་འགྲོ་དུས་ཙམ་པ། སྤྱིར་བཏང་ནས་བོད་ཀྱི་གནད་དོན་འདི་རྒྱ་ནག་དང་དབྱིན་ཇིའི་བར་དུ་གི་འབྲེལ་བའི་ཐོག་ལ་ཡང་ཤུགས་ཆེན་པོ་ཤུགས་རྐྱེན་ཆེན་པོ་ཅིག་ཡོང་གི་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་ས་རེད། ད་ལྟ་ཉམས་ཞིབ་པའི་ངོས་ནས་ཚེ་རིང་སྟོབས་རྒྱལ་ལགས་དེའི་སྐོར་ག་རེ་དགོངས་གནང་འདུག་རེད། ད་གང་ཡིན་ཟེར་ན་ད་འདི་ལོ་རྒྱུས་ནང་ལ་དབྱིན་ཇི་འདི་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་རེད་བ། ད་རེད། འདི་གི་ད་ང་ཚོ་ད་ངས་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། གསལ་པོ་ཆགས་ཡོད་རེད། བྱས་ཙང་ལོ་རྒྱུས་ལ་འདི་ག་ཙམ་གྱི་འབྲེལ་བ་ཆེན་པོ་ཆགས་དུས་ཨ་ནི་རྒྱ་ནག་གི་ཕྱོགས་ནས་ད་བོད་དོན་གྱི་ཐོག་ལ་ཨ་ནི་དབྱིན་ཇི་གི་ག་རེ་ཟེར་དགོས་རེད། ད་ལངས་ཕྱོགས་དང་འདི་གའི་དེ་དེ་བས་ཀྱི་གལ་ཆེ་བརྩི་གི་ཡོད་རེད། བྱས་ཙང་ཨ་ནི་ཅིག་དབྱིན་ཇི་གཞུང་ལ་ཡང་གནོན་ཤུགས་ཅིག་ད་ག་ཚོད་2008་ལ་དབྱིན་ཇི་གཞུང་གིས་དེ་བོད་ཀྱི་ཐོག་ལ་ཁོ་རང་ཚོ་གི་ད་ལོ་བརྒྱ་ཕྲག་ཁ་ཤས་ཤིག་གི་ཟིན་པའི་གི་སྲིད་ཇུས་ཤིག་ལངས་ཕྱོགས་ཅིག་ཡོད་རེད་བ། བོད་འདི་ཨ་ནི་ག་ཚོད་རང་སྐྱོང་གི་རང་སྐྱོང་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་རེད། ཨ་ནི་རྒྱ་ནག་གིས་བོད་ལ་ཨ་ནི་མིང་ཙམ་གྱི་ག་ཚོད་རེད། ད་བདག་དབང་ཡོད་རེད་ཟེར་གྱི་ཡོད་རེད། དེ་suzerainty ཟེར་གྱི། དེ་གི་ལངས་ཕྱོགས་དེ་ད་2008་ལ་དབྱིན་ཇི་གཞུང་གིས་ད་གཞུང་འཛིན་ཚོགས་པ་ད་གཞན་པ་རེད་དེ། དབྱིན་ཇི་གཞུང་གིས་འགྱུར་བ་བཏང་སྟེ་དེ་གས་དེ་རྒྱ་ནག་གིས་གནོན་ཤུགས་སྤྲད་བྱས། ཨ་ནི་དཔལ་འབྱོར་གྱི་འབྲེལ་བ་དང་དེ་ཚོ་བེད་སྤྱོད་བྱས་བྱས་དེ་འདྲས་ཀྱི་ད་ག་ཚོད་བོད་ཀྱི་ཐོག་ལ་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། བྱས་ཙང་ཡིན་པ་ཡིན་ན་ད་འདིའི་རྗེས་ལ་ད་ག་ཚོད་རེད། དབྱིན་ཇི་དེ་བོད་ཀྱི་ཐོག་ལ་དེ་གམ་ཞིག་གི་ད་ག་ཚོད་རེད། གལ་ཆེན་པོ་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་གང་ཟེར་ན་དབྱིན་ཇི་རྒྱལ་ཁབ་དེ་སྔོན་མ་ག་ཚོད་རེད། དམག་ཆེན་གཉིས་པའི་གི་སྔོན་ལ་རྒྱལ་ཁབ་དེ་ད་སྟོབས་ཆེན་པོ་ཞེ་པོ་ཞིག་རེད། ད་དེ་ཉམས་རྗེས་ལ་ད་དེའི་རྗེས་ལ་ཉམས་ནས་ཨ་ནི་ཉམས་རྒུད་ཆེན་པོ་ཕྱིན་རྗེས་ད་ཅིག་འཛམ་གླིང་སྡིངས་ཆའི་སྒང་ལ་ད་དེ་གམ་ཞིག་གི་ག་ཚོད་ད་བོད་ད་དེ་འདྲས་ཀྱི་ཐོག་ལ་གནད་དོན་དེ་གས་ལ་ཡང་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་གྱི་དེ་འདྲས་ད་དམག་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་དེ་འདྲས་དབྱིན་ཇི་རྒྱལ་ཁབ་དེ་སྔོན་མའི་དབྱིན་ཇི་རྒྱལ་ཁབ་དེ་དེ་འདྲ་ལྷག་བསྡད་ཡོད་མ་རེད། ད་ཨ་རི་ལ་སོགས་པ་ཡིན་ན་ད་གནས་སྟངས་ལོགས་ཀ་རེད་བ། སྟོབས་ཆེ་ཆུང་གི་ཁྱད་པར་ཞིག་ཡོད་སོང་། ཨ་ནི་བོད་ཐོག་ལ་འབྲེལ་བ་དེ་ཡང་ཤུགས་ཆེ་ཆགས་ཡོད་རེད་བསམ་གྱི་འདུག་ ལགས་སོ། ད་ཁྱེད་རང་དགོངས་པ་བྱས་པ་ཡིན་ན་ད་དབྱིན་ཇི་གི་ད་ལྟའི་གནས་སྟངས་འདི་རྒྱ་མི་གི་མཐོང་ཆུང་གི་ངོས་ནས་དབྱིན་ཡུལ་འདི་ད་དེང་སང་ད་ག་སེ་ཕ་གིར་འགྲོ་ས་ཅིག་དང་ཡུལ་སྐོར་སྤྲོ་འཆམ་བྱེད་ས་དང་འགྲེམས་སྟོན་ཁང་བཟོ་འདྲ་ཅིག་ཆགས་ཡོད་རེད་ཟེར་ཡག་གི་འགྲེལ་བཤད་རྒྱབ་ཚུལ་འདི་འདྲས་ཀྱི་ཡོང་གི་འདུག་བ། ད་དེ་ཚོའི་ཐོག་ནས་ང་ཚོ་བོད་པ་ཚོས་ག་རེ་ཤེས་དགོས་རེད། ཨ་ནི་སྤྱིར་བཏང་ཡུ་རོབ་ནང་ལ་ལས་འགུལ་སྤེལ་བའི་སྐབས་སུ་བོད་དོན་ཐོག་ལ་དོ་སྣང་ཡོང་ཡ་དང་འདི་འདྲའི་ལས་འགུལ་སྤེལ་བའི་སྐབས་སུ་ཡ་ད་དེ་ཚོའི་གི་ག་རེ་ཟེར་གནས་སྟངས་ལ་ཡ་ང་ཚོའི་ངོས་ནས་ཤེས་དགོས་ཡ་ད་ག་རེ་ག་རེ་གཟིགས་ཀྱི་འདུག་ད་ཤེས་དགོས་ཡ་གཅིག་དེ་ད་ལོ་རྒྱུས་འདི་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། ལོ་རྒྱུས་འདི་ཅིག་ག་རེ་ཡིན་པ་འདི་གསལ་པོ་ངོ་འཕྲོད་ཡ་ཅིག་དབྱིན་ཇི་ཡིན་པ་ཡིན་ན་རེད། ཅིག་བོད་ཀྱི་ཐོག་ལ་ཡ་ལངས་ཕྱོགས་ག་འདྲས་ཟིན་འདུག་དུས་སྐབས་འདི་དང་གནས་བབ་འདི་གི་ཐོག་ལ་དབྱིན་ཇི་གི་སྲིད་ཇུས་ག་འདྲས་ཟིན་འདུག་བོད་ཐོག་ལ། ཨ་ནི་དུས་ཚོད་དང་ཅིག་གནས་སྟངས་དེ་ཚོ་འགྱུར་བའི་སྐབས་སུ་ཨ་ནི་དབྱིན་ཇི་གི་སྲིད་ཇུས་ག་འདྲས་འགྱུར་བ་བཏང་འདུག་ད་འདི་གས་འདི་ང་ཚོས་ཅིག་བོད་པས་གསལ་པོ་ངོ་འཕྲོད་ཡ་འདི་གལ་ཆེན་པོ་རེད་བ། འདི་གཅིག་བྱས། ཨ་ནི་གཉིས་པ་འདི་ད་ག་སོག་རེད། དབྱིན་ཇི་དང་འདི་གས་ལ་ཡ་ཅིག་གཞུང་དང་ཡིན་ན་རེད། ཨ་ནི་ཚོགས་པ་ཁག་དང་ག་བ་ཡིན་མིན་ནས་ཅིག་ང་ཚོ་བོད་པ་ཚོས་ཞུ་གཏུག་བྱས་དང་འདི་གས་འདི་ད་གལ་ཆེན་པོ་རེད། གང་ཡིན་ཟེར་ན་ཅིག་དམག་དང་འདི་གས་ཅིག་འདི་འདྲས་ཀྱི་ཅིག་ག་སོག་རེད་ད། ལག་ཆ་བཟོ་འདྲ་འདི་དབྱིན་ཇི་ལ་མེད་པ་ཡིན་པ་ཡིན་ནའི་ད་འཛམ་གླིང་སྟེང་རྒྱལ་སྤྱིའི་ཆབ་སྲིད་ནང་ལ་ཡང་ད་བསམ་བློ་དང་ལོ་རྒྱུས་དང་ཨ་ནི་ཅིག་ཀུན་སྤྱོད་དང་ག་སོག་རེད། འདི་གའི་ཚང་མས་ཀྱི་དེ་ཤུགས་རྐྱེན་ཏོག་ཙམ་སྤྲད་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་ཅིག་ག་སོག་རེད། ཞུ་གཏུག་བྱས་བྱས་བོད་པའི་གི་གནད་དོན་འདི་ཨ་ནི་ཅིག་དབྱིན་ཇིའི་མི་མང་དང་ཨ་ནི་འགོ་ཁྲིད་ཚོའི་གི་སེམས་ནང་ལ་ཡང་ད་གནས་ཚུལ་སོགས་འདི་ཚ་བོ་བཞག་དགོས་ཀྱི་ད་བཞག་ཐུབ་ཡས་ཀྱི་ད་རེ་བ་འདི་ང་ཚོས་བྱེད་དགོས་པའི་ལས་ཀ་བྱེད་དགོས་ཀྱི་རེད། ཡིན་པ་ཡིན་ནའི་ད་ག་སོག་རེད། དབྱིན་ཇི་འདྲ་བོ་ཅིག་རྒྱལ་ཁབ་ཅིག་གིས་ད་བོད་ཀྱི་ཐོག་ལ་ཅིག་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་སྤྲད་ཐུབ་ཀྱི་རེད་བསམ་པའི་གི་རེ་བ་འདི་ཞེ་དྲག་བྱས་ནས་རེ་བ་སྟོང་པ་རེད། ད་དེ་ལས་ཡང་ཅིག་ད་ཡུ་རོབ་སྤྱི་མཐུན་ཚོགས་པ་དང་ད་དེ་གས་ཀྱི་དེ་ག་སོག་སྒྲིག་འཛུགས་དེ་གས་ལ་ཡང་ཞུ་གཏུག་ཤུགས་ཆེ་རུ་བཏང་ཡ་དང་། ཨ་ནི་དཔེར་ན་ཡུ་རོབ་ནང་ལ་ད་རྒྱལ་ཁབ་སྟོབས་ཆེ་ཤོས་དེ་འཇར་མ་ནི་ཆགས་ཡོད་རེད། འཇར་མ་ནི་དེ་རྒྱ་ནག་ལ་ད་དུང་དཔལ་འབྱོར་དང་དེ་རིགས་ཀྱི་འབྲེལ་བ་ཤུགས་ཆེ་ཡོད་རེད། ཡིན་པ་ཡིན་ན་ད་འཇར་མ་ནི་དང་དེ་གས་ལ་ཡང་ཅིག་ག་སོག་རེད། ད་ཞུ་གཏུག་དང་བྱས་དེ་གས་ཆབ་སྲིད་ཀྱི་དེ་ག་སོག་རེད། ལས་འགུལ་དེ་ཚོ་ཤུགས་ཆེ་རུ་གཏང་དགོས་ཡ་གི་དེ་འདྲས་ག་སོག་རེད། ད་མེད་འགྲོ་བསམ་གྱི་འདུག་ངས་བྱས་ན། ལགས་ལགས་སེ། ཚེ་རིང་སྟོབས་རྒྱལ་ལགས་ཐུགས་རྗེ་ཆེ། ད་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ད་རྒྱ་ནག་དང་དབྱིན་ཇིའི་འབྲེལ་བ་དང་ད་ག་ནང་བཞིན་སྲིད་འཛིན་ཞི་ཅིན་ཕིང་གི་དབྱིན་ཡུལ་ནང་གི་གཟིགས་སྐོར་དེ་ཚོའི་སྐབས་ཀྱི་གནས་ཚུལ་ལ་སོགས་པ་ངོ་སྤྲོད་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། གོ་སྐབས་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབྱིན་ཡུལ་ནང་གི་འཚམས་གཟིགས་དེའི་སྐབས་སུ་ཡ་ད་དབྱིན་ཇིའི་གཞུང་ནས་ད་སྣེ་ལེན་གཟབ་རྒྱས་ཚད་མཐོ་པོའི་སྒོ་ནས་གནང་ཡོད་རེད། ཡིན་ནའི་ལས་དབྱིན་ཇིའི་གི་རིན་ཐང་ལ་རྩིས་མེད་བཏང་གི་ཡོད་པ་སོགས་ཀྱི་ཐོག་ལ་ཡང་ཕྱོགས་མང་པོ་ཞིག་ནས་ངོ་རྒོལ་གྱི་ལས་འགུལ་ཡང་མང་པོ་ཞིག་བྱུང་ཡོད་རེད། བྱས་ཙང་ང་ཚོས་ངོ་རྒོལ་ལས་འགུལ་དེ་ཚོའི་སྐབས་སུ་མུ་མཐུད་ཡང་མར་གཤམ་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་གཞན་དག་དེ་དབྱིན་ཡུལ་གྱི་ནང་ལ་ཡ་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་པ་སངས་ལགས་ཡིན། ཚེ་རིང་པ་སངས་ལགས། ད་རྣམ་པ་ཚོ་གཙོ་བོ་གྱུར་པའི་དབྱིན་ཡུལ་གྱི་ནང་ལོགས་ལ་ཡ་ད་ཕྱོགས་མང་པོ་ཅིག་གིས་སྲིད་འཛིན་ཞི་ཅིན་ཕིང་གི་འཚམས་གཟིགས་དེའི་སྐབས་སུ་ཡ་ད་ངོ་རྒོལ་ལས་འགུལ་ག་ས་ག་ལ་ཉི་མ་རྟག་པར་རེ་ཞིག་སྤེལ་གནང་སོང་། ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོའི་ནང་ལོགས་ལ་ཡ་གཙོ་བོ་ད་བོད་པ་མ་ཡིན་པའི་གཞན་དག་སུ་སུ་ཡོད་ན་ཡང་ཚོགས་པ། ཐོག་མ་དེ་ལ་པ་སངས་དབྱངས་སྐྱིད་ལགས་འདུག་གོ་སྐབས་གནང་ཐུགས་རྗེ་གནང་། ལགས་སོ། ཨ་ནི་གཞིས་ལུས་བོད་རིགས་སྤུན་ཟླ་ཡོངས་ལ་ངས་དབྱིན་ཡུལ་ནང་ཡོད་པའི་བོད་རིགས་སྤུན་ཟླ་ཚང་མའི་ཚབ་བྱས་བྱས་དང་པོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་ ཨ་ནི་ད་ལན་ང་ཚོ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དབྱིན་ཡུལ་ལུང་པ་ནང་ལ་སླེབས་བྱས་གང་ལྟར་དེའི་ནང་ལ་ད་ག་ལ་ངོ་རྒོལ་གྱི་བྱེད་མཁན་གྱི་ནང་ལ་ཡ་ད་བོད་པའི་ནང་ལ་ཚོགས་པ་ནང་ལ་བརྩིས་པ་ཡིན་ན་1959་ནང་ལ་བཙུགས་པའི་Tibet Society དབྱིན་ལན་བོད་དོན་རྒྱབ་སྐྱོར་ཚོགས་པ། དེ་ནས་བོད་རང་དབང་ཚོགས་པ་Free Tibet། དེ་ནས་Students for Free Tibet སློབ་ཕྲུག་བོད་རང་དབང་ཚོགས་པ་བྱས་བྱས་གང་ལྟར་གཙོ་བོ་གསུམ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ང་ཚོ་བོད་རིགས་ཚོགས་པ་ད་ཡིན་པ་བྱས། ཨ་ནི་དེའི་སྒང་ལ་ཡ་ད་ལྟ་འགྲོ་བ་མིའི་ཐོབ་ཐང་ད་ལྟ་Human Rights Amnesty International འདི་གཙོས་པའི་ད་ལྟ་ཚོགས་པ་དེ་འདྲའི་ཆུང་ཆུང་དེ་འདྲ་དཔེ་མང་པོ་འདུག་ཨ་ནི་ཧྥ་ལུང་གོང་ཌ་ཧྥ་ལབ་མཁན་འདི་དེ་ག་ནང་བཞིན་རྒྱ་ནག་མི་རིགས་ད་ག་ཚོད་རེད། Dissidents ལབ་ན་འདྲ་འདུག་དམངས་གཙོ་དོན་གཉེར་བ་དེ་འདྲས་ཡང་སློབ་ཕྲུག་ཡིན་པ་བྱས་ཙང་དེ་འདྲས་ཀྱི་ཕྱོགས་ནས་ངོ་རྒོལ་བྱེད་མཁན་མང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལ། ལགས་སོ། ད་ལྟ་ཚེ་རིང་པ་སངས་ལགས་གསུངས་སོང་། ད་དབྱིན་ཡུལ་ནང་ལོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོ་ནི་ལོ་མང་པོའི་རིང་ལ་ཡོད་པ་ཅིག་ཡིན་པ་མ་ཟད་པའི་ཁོ་ཚོས་ད་དུས་རྒྱུན་དུ་བོད་དོན་དྲིལ་བསྒྲགས་ལ་ཐོག་ལ་ཡང་སྐུ་ངལ་མང་པོ་ཅིག་བསྐྱོན་བསྡད་ཀྱི་འདུག་ད་རིང་གི་དེའི་སྐབས་སུ་ཡང་དབྱིན་ཇིའི་གྲོས་ཚོགས་ནང་ལོགས་ལ་ད་ལྟ་བོད་དོན་གྱི་ཐོག་ལ་ཡང་སྲིད་འཛིན་ཞི་ཅིན་ཕིང་གི་གཟིགས་སྐོར་དེའི་སྐབས་སུ་དོ་སྣང་ཡོང་ཡག་གི་དོན་དག་ལ་ཡང་སྐུ་ལས་མང་པོ་ཅིག་བསྐྱོན་གནང་སོང་བ། དེ་ཚོའི་གི་ཤུགས་རྐྱེན་དང་ད་ག་ནང་བཞིན་ཁོ་ཚོས་ཕྱག་ལས་དེ་ཚོའི་ཐོག་ནས་ད་ག་ཚོད་རེད། ཕན་ཐོགས་འདྲ་པོ་ག་རེ་ག་རེ་འདྲ་ཅིག་གཟིགས་གནང་སོང་ད་རིང་། ད་ནི་གཙོ་བོ་དེ་སྤྱི་བཏང་ནས་ད་དབྱིན་ཇི་རྒྱལ་ཁབ་ཀྱི་ད་ལྟ་རྒྱ་ནག་གི་སྲིད་འཛིན་ལ་ཆེས་མཐོ་བོ་གི་འདུག་སེ་ཕེབས་བསུ་རེད། སྣེ་ལེན་འདུག་སེ་བྱས་ཡོད་རེད། ད་འདི་ལ་ཡང་ང་ཚོས་ངོ་རྒོལ་བྱེད་མཁན་ལབ་ནའི་འདྲ་འདུག་བོད་ནང་ལ་རེད། རྒྱ་ནག་ནང་ལ་རེད། ད་འགྲོ་བ་མིའི་ཐོབ་ཐང་ལབ་ནའི་འདྲ་འདུག་བོད་ནང་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་རེད། རང་དབང་རེད། ཆོས་དད་རང་མོས་རེད། སྨྲ་བརྗོད་རང་དབང་རེད། ད་དེ་འདྲའི་དོན་དུ་ཨ་ནི་ག་ཟེར་དགོས་རེད། འཐབ་རྩོད་བྱེད་མཁན་གྱི་ད་གང་ལྟར་གྲོས་ཚོགས་ནང་ལོགས་ལ་དཔེ་བཞག་པ་ཡིན་ན་ཞི་ཅིན་ཕིང་ཨ་ནི་ཚེས་པ་19་དགོང་དག་སླེབས་པ་རེད་དེ། ཡིན་ནའི་ང་ཚོ་ཉི་མའི་གོང་ལ་ཡ་གང་ལྟར་ག་ཟེར་དགོས་རེད། ད་ལྟ་གྲོས་ཚོགས་ནང་གི་འཐུས་མི་ད་ལྟ་ཧྥེ་བིན་ཧེ་མིལ་ཊོན་ཨ་ནི་བོད་དོན་ལ་ཡ་རྒྱབ་སྐྱོར་བྱེད་མཁན་ཁོ་རང་གྲོས་ཚོགས་འཐུས་མི་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གིས་ད་ཉིན་གུང་གསོལ་ཚིགས་ཅིག་གྲ་སྒྲིག་བྱས་བྱས་ཨ་ནི་རྒྱལ་ཁ་མེད་པའི་ཨ་ནི་ཉིན་གུང་གསོལ་ཚིགས་ལབ་ནས་འདུག་བཏགས་བྱས་གང་ལྟར་ག་ཟེར་རེད། Human Rights Watch གི་འགན་འཛིན་གྱིས་བཀའ་མོལ་གནང་ཡས་ཨ་ནི་ག་ཟེར་རེད། རྒྱ་ནག་སློབ་ཕྲུག་ད་ལྟ་1959་ནང་ལ་ཡ་ག་ཟེར་89་ལོ་ལ་གང་ལྟར་འདུག་སེ་ཐར་བྱས་གང་ལྟར་ད་ལྟ་དབྱིན་ཇི་ལུང་པ་ནང་བསྡད་ཡོད་པ་ཌོག་ཊར་ཤའོ་ཅང་གིས་སྐད་ཆ་བཤད་པ། ཨ་ནི་དེ་ག་ནང་གི་ག་ཟེར་ཡུ་གུར་ཟེར་དགོས་རེད་བ། ད་ལྟ་ཨིསྟ་ཏུར་ཀི་སི་ཐན་ཤིན་ཅང་ཡུལ་གྱི་ད་ལྟ་སྐུ་ཚབ་ཅིག་འདུག་སེ་སྐད་ཆ་བཤད་པ། ཨ་ནི་ང་ཚོའི་བོད་པའི་ཕྱོགས་ནས་འདུག་སེ་སྐད་ཆ་བཤད་དེ། བྱེད་དུས་ཙམ་ལ་ཡ་ད་གཙོ་བོ་དེ་རྒྱ་ནག་ལ་ཡ་གང་ལྟར་བོད་ཀྱི་གནས་སྟངས་རེད། དེ་ག་ནང་བཞིན་རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་འདི་ད་ག་ཟེར་དགོས་རེད། ལ་སྡུག་ཅག་ཡོད་པ་ཅིག་འདི་གང་ལྟར་མངོན་གསལ་སྟོན་ཡས་ཅིག་དང་། དེ་མ་ཚད་ཨ་ནི་དབྱིན་ཇི་ལུང་པ་ནང་གི་ད་དབྱིན་ཇི་གཞུང་ལ་དམིགས་བསལ་གྱི་དྲན་གསོ་བཏང་ཡས་ཀྱི་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ང་ཚོས་འདུག་སེ་བལྟས་པ་ཡིན་ན་ད་སྤྱི་བཏང་ནས་ང་ཚོའི་གསར་འགོད་བརྒྱུད་ལམ་ཁག་ཞིག་ད་འདུག་སེ་ཅིག་ག་ཟེར་དགོས་རེད། མཉམ་ཞུགས་ཀྱི་ཐོག་ནས་གནས་སྟངས་དེ་ཚོ་ཕྱི་ལོགས་ལ་སྟོན་ཐུབ་ཡས་འབད་བརྩོན་བྱེད་ཀྱི་ཡོད་རེད། བྱས་ཙང་གང་ལྟར་འདི་གཙོ་བོ་དེ་རྒྱ་ནག་དང་དབྱིན་ཇི་བར་ལ་ཡ་ཚོང་འབྲེལ་དང་དཔལ་འབྱོར་གྱི་དོན་ལ་ཡ་ལས་ཀ་ད་ག་ཟེར་རེད་བྱེད་དགོས་རེད། ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་འདི་གི་ག་ཟེར་རེད། གོང་ཚད་བཞག་ཅིག་བྱས་པ་ནི་ཡོང་གི་མ་རེད། བྱས་ཙང་དཔེ་བྱས་ན་དབྱིན་ཡུལ་ལུང་པ་འདྲ་བོ་ཆགས་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་འདི་ད་ག་ཟེར་གཞི་རྩ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་མང་གི་བྱས་ཙང་མི་མང་གི་འདི་འགྲོ་བ་མིའི་ཐོབ་ཐང་དེ་ལ་གནད་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་གཞུང་གི་ག་ཟེར་རེད། གནས་སྐབས་ཀྱི་དཔལ་འབྱོར་དོན་དུ་ཡ་དཔེ་བྱས་ན་ད་གིན་གོང་དུ་ཚེ་སྟོབས་རྒྱལ་ལགས་ཀྱིས་གསུངས་གནང་སོང་། ད་ལྟའི་གི་ག་ཟེར་དཔལ་འབྱོར་བློན་ཆེན་ཇོརྗ་ཨོས་བོན་ཁོ་རང་ཞེ་དྲག་གི་ག་ཟེར་རྒྱ་ནག་མཉམ་དུ་ཉེ་བོ་བྱེད་དགོས་རེད་ལབ་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ད་ལྟ་འཕྲལ་སེལ་གྱི་དཔལ་འབྱོར་གྱི་དོན་དུ་རེད། གཉིས་དེ་ལ་ག་ཟེར་རེད། ཆབ་སྲིད་པ་སོ་སོའི་གི་དམིགས་ཡུལ་ཆེད་དུ་རེད། ད་གང་ལྟར་ད་ལྟ་རྒྱལ་ཁབ་གཉིས་བར་ལ་ཤུགས་ཆེན་པོ་ཅིག་འབྲེལ་བ་བཟོ་ཡས་དེ་གི་ད་མི་མང་ལ་བརྡབ་གསིག་ཆེན་པོ་ཐེབས་ཀྱི་ཡོད་པ་ཅིག་དངོས་ཡོད་གནས་ཚུལ་རེད་ཆགས་བསྡད་ཀྱི་འདུག་ལགས་སོ། ཁྱེད་ད་ལྟ་ཚེ་རིང་པ་སངས་ལགས་གསུངས་པ་ནང་བཞིན་དབྱིན་ཇིའི་མི་མང་གི་ནང་ལོགས་ལ་ཡ་ད་རེས་ཀྱི་དབྱིན་ཇིའི་གཞུང་གི་གནང་ཕྱོགས་དེ་ཚོའི་ཐོག་ལ་ཡ་མ་འདོད་པའི་བསམ་ཚུལ་ཤུགས་ཆེན་པོ་ཅིག་ག་ས་ག་ལ་བྲིས་ཡོང་གི་འདུག་བ། དཔེ་ཆུང་ངུ་ཅིག་ཆ་བཞག་པ་ཡིན་ན་ད་རྒྱ་མིའི་གི་དགའ་བསུ་ཞུ་མཁན་གྱི་མདུན་ལ་ཡ་དབྱིན་ཇིའི་གི་ཡུལ་མི་གཅིག་ཏང་གར་ཞོན་བྱས་ཕར་འགྲོ་ཞུ་ཁོ་རང་ཕེབས་པའི་སྐབས་སུ་ཁོ་རང་གིས་རྒྱ་མི་དེ་ཚོ་རང་ལ་དངོས་སུ་གདོང་ཐུག་བྱས་བྱས་སྐད་ཆ་བཤད་པ་དེ་འདྲའི་གནས་ཚུལ་བྱུང་དུས་ཙམ་པ་ཁོ་རང་གི་འོག་ལ་ཡ་ད་ལྟ་དྲ་རྒྱའི་ཐོག་ལ་ལན་བཞག་མཁན་400་མ་ཟིན་ཙམ་ཅིག་ད་བྱུང་བྱས་དེ་ཚོ་གང་གས་ད་བསམ་ཚུལ་བཤད་དུས་དབྱིན་ཇི་གཞུང་གི་གནང་སྟངས་དེ་ཚོ་ལ་མ་འདོད་པའི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་ཡོང་གི་འདུག་ཨ། ལགས་འོང་ལགས་ལགས། འདི་བདེན་པ་རེད། ངས་ད་ལྟ་དཔེ་ཅིག་ཞུས་ན་འགྲིག་གི་འདུག་ད་ལྟ་ང་ཚོ་བོད་རིགས་ཚོགས་པ་ལ་འདུག་ས་ཨི་མེལ་ལབ་དགོས་རེད་བ། འདུག་སེ་ཅིག་སླེབས་སོང་། ཨ་ཅག་དེ་མཚན་ལ་ཀེ་རོལ་བེ་ཝིས་ལབ་ཀྱི་འདུག་ཁོ་རང་གིས་ད་མཐའ་མ་དེ་ལ་ག་རེ་བྲིས་བཞག་ཟེར་ན། ངས་དེ་ཚིག་སྐམ་པོ་བྱས། ང་ཁ་སང་འདུག་སེ་ངོ་རྒོལ་རྒྱག་ག་ཕྱིན་པ་ཡིན། ཚེས་པ་21ཉིན་ལ། ཨ་ནི་ད་གང་ལྟར་ང་ཚོའི་གཞུང་གིས་ད་ག་ཟེར་དགོས་རེད། ངོ་ཚ་སྐྱེ་དགོས་ཡས་ཀྱི་བྱ་སྤྱོད་འདི་འདྲའི་སྟོན་དུས་ཙམ་ལ་ཡ་ཁྱེད་རང་ཚོ་གིས་ད་བོད་པའི་གི་གནས་སྟངས་འདི་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཡོད་པའི་ཐོག་ནས་ད་ངས་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡོད། ཨོ་འདི་འདྲས་གསུང་གི་འདུག་ཨ་ནི་ཁོ་རང་གི་འབད་བརྩོན་ཁོ་རང་ག་རེ་གནང་འདུག་ཟེར་ན་ཚགས་པར་མང་པོ་ལ་ཡི་གེ་བྲིས་ཡིན། ཨ་ནི་ང་ཚོ་བོད་རིགས་ཚོགས་པ་ལ་ཡིན་ན་ཁོ་ཤོག་ལྷེ་གཉིས་འདུག་བཏང་གནང་སོང་། བྱས་ཙང་འདི་གཅིག་པུ་མ་རེད། ཨ་ནི་ད་རིང་ང་ལས་ཁུངས་ནང་ལས་ཀ་འགྲོ་བའི་སྐབས་སུ་ཡང་བསྐྱར་ག་ཚོད་ད་ང་བོད་དོན་ཚོགས་པ་གཅིག་གི་ལས་ཁུངས་ནང་ལས་ཀ་བྱེད་ཀྱི་ཡོད། བྱས་ཙང་མི་མང་ག་ཚོད་རེད། སྐད་ཆ་བཤད་པའི་སྐབས་སུ་དགོངས་འགལ་མེད་པ་ཅིག་དེ་འདྲའི་གནས་སྟངས་དེར་བྱུང་ཤག་དཔེ་མ་སྲིད་དཔེ་སྲིད་ཀྱི་མ་རེད། དེ་ལ་དེ་སྨྲ་བརྗོད་རང་དབང་ཇི་མ་བརྗོད་དང་བོད་ཀྱི་རྒྱལ་དར་ཡར་བླངས་པ་དང་འདུག་ཅིག་སྐོར་ཆ་བ་གི་འདུག་ག་སོ་རེད། ཉེན་རྟོག་པ་དེ་ཚོ་གིས་མ་དེ་ག་གི་དམ་ག་སོ་རེད། དམ་དྲག་ཅིག་དེ་དཔེ་སྲིད་ཀྱི་མ་རེད་ལབ་ཅིག་གང་ལྟར་འདི་གཅིག་པུ་མ་རེད། ད་ང་ཚོ་ག་སོ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་དེ་ནི་མཉམ་དུ་རེད། དེ་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ལས་ཀ་བྱེད་བསྡད་དུས་ཙམ་ལ་ཡ། ད་ད་ལྟ་གཅིག་དེ་ལ་ད་སྲིད་འཛིན་དེ་ཕེབས་ཚར་བའི་ཤུལ་ལ་ང་ཚོ་ཚུར་མཉམ་དུ་བསྡད་བྱས་གང་ལྟར་ལས་ཀ་བྱེད་ཀྱི་ཡིན། འབྲེལ་ཡོད་ཁང་ལ་ཡ་སྐད་ཆ་བཤད་ན་མ་གཏོགས་ཡོང་ས་མ་རེད། ད་ལྟ་མུ་མཐུད་ནས་འདུག་ལས་ཀ་བྱེད་ག་ཕྱིན་པ་ཡིན་ན་མ་འོངས་པ་ལ་ཨ་ནི་སྨྲ་བརྗོད་རང་དབང་དེ་ག་པར་ཅིག་སླེབས་ཀྱི་ཡོད་ན། སྐད་ཆ་བྱེད་ན་སྐད་ཆ་ཚབས་ཆེན་པོ་ཆགས་ཡ་གི་ཚབས་ཆེན་པོ་ཅིག་ལ་འགྲོ་གི་ཡོད་པ་ཅིག་ད་ལྟ་དེ་འདྲ་ཆགས་བསྡད་ཀྱི་འདུག་ལ། ལགས་སོ། ད་ད་ལྟ་དབྱིན་ཡུལ་ནང་ལ་ཡ་རྟེན་གཞི་བྱས་པའི་བོད་རང་དབང་ལས་འགུལ་ཚོགས་པ་ནི་ད་ད་ལྟ་བོད་ཀྱི་གནད་དོན་ཐད་ལ་རྒྱལ་སྤྱིའི་ཐོག་ལ་ཡ་ཐུགས་སྣང་ཡོང་ཡ་ཆེད་དུ་ལས་འགུལ་སྤེལ་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ཡོད་པའི་ནང་ནས་གཅིག་རེད། ཚོགས་པ་འདི་གི་ཚོགས་གཙོ་ཨ་ལི་སི་ཡ་ཁུ་རི་ལགས་ལ་ཡ་ང་ཚོས་དེ་ནས་རླུང་འཕྲིན་ཁང་ནས་བཅར་འདྲི་ཞུས་པ་ཡིན། འདི་གཅིག་མར་གཟིགས་རོགས་གནང་། Well, all the protests that have taken place over the last few days have been འདས་པའི་ཉིན་ཤས་ནང་ང་ཚོ་སྐད་འབོད་དང་ལས་འགུལ་གོ་སྒྲིག་ཞུ་མཁན་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། གཞན་ཡང་བོད་རང་བཙན་ཚོགས་པ་དེ་བཞིན་ཡིན། དངུལ་གྱི་འགྲོ་གྲོན་ཕལ་ཆེ་བ་བོད་རང་བཙན་ཚོགས་པས་བཏང་ཡོད་པ་དང་། ཚོགས་པ་གཞན་ཚོས་ཡང་ལས་རིམ་འདྲ་མིན་ནང་མཉམ་ཞུགས་གནང་ཡོད། So we've been able, as Free Tibet, we've been able to bring a ང་ཚོས་ཚགས་ཤོག་དང་བརྒྱུད་ལམ་འདྲ་མིན་བརྒྱུད་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ཐད་གོ་རྟོགས་མང་པོ་སྤེལ་བ་ཡིན། གྲུབ་འབྲས་ཡང་ཡག་པོ་ཐོན་པའི་རེ་བ་ཡོད། ང་ཚོ་ལས་འགུལ་འདི་བརྒྱུད་ནས་དམིགས་ཡུལ་གཙོ་ཆེ་བ་གཉིས་ཡོད། དམིགས་ཡུལ་དང་པོ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ། ཁོས་བོད་ཀྱི་རྒྱལ་དར་འདི་བཞིན་བོད་ནང་སྒྲེང་འཛུགས་མི་འཇུག་པ་དང་། ད་དུང་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་ན་ཡང་། ང་ཚོའི་ལུང་པར་དེ་དག་བྱེད་ཐུབ་ཀྱི་མ་རེད་ཅེས་དང་། ང་ཚོའི་དམིགས་ཡུལ་གཉིས་པ་དེ་ནི་དབྱིན་ཇིའི་མང་ཚོགས་དང་གཞུང་ལ་རྒྱ་ནག་འདི་བཞིན་འགྲོ་བ་མིའི་ཐོབ་ཐང་ཐད་རྡོག་རོལ་གཏོང་མཁན་ཡིན་པ་སྐད་ཤུགས་ཆེན་པོའི་ངང་བརྒྱུད་ལམ་འདྲ་མིན་བརྒྱུད་ནས་གོ་རྟོགས་སྤེལ་ཡ་དེ་ཡིན། 14% of people think that trade relations with China སྤྱིར་དབྱིན་ཇིའི་གཞུང་གིས་རྒྱ་ནག་དང་བོད་ཀྱི་ཐད་ལ་སྲིད་བྱུས་དང་ལྟ་བ་འཛིན་ཕྱོགས་དེ་ཡག་པོ་ཞིག་མེད་ན་ཡང་། མང་ཚོགས་ནི་དེ་ལྟར་ཞིག་མ་ཡིན། ང་ཚོས་ཀྱང་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་ཞིག་བྱས་པ་ཡིན། དེའི་ནང་མི་མང་14%ཙམ་གྱིས་རྒྱ་ནག་དང་དབྱིན་ཡུལ་བར་གྱི་ཚོང་འབྲེལ་ལ་མོས་མཐུན་བྱེད་ཀྱིན་དང་། དེ་རྗེས་མི་མང་ཡོངས་ཀྱིས་བོད་ནང་འགྲོ་བ་མིའི་གནད་དོན་དེ་བཞིན་ཚོང་འབྲེལ་ལས་ལྷག་པ་ཡིན་པར་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་ང་ཚོ་དབྱིན་ཇིའི་གཞུང་གིས་བོད་དོན་ཐོག་ལྟ་ཕྱོགས་དང་ལངས་ཕྱོགས་དེ་སྐྱོ་པོ་ཡིན་ན་ཡང་འགྱུར་བ་འགྲོ་གི་རེད། དཔེར་ན་ད་ལྟའི་ཆར་རྒྱ་ནག་གི་དཔལ་འབྱོར་ལ་ཡང་ཉམས་རྒུད་དང་རྡོག་རོལ་མང་པོ་ཞིག་འགྲོ་གི་ཡོད། ང་ཚོ་རང་དབང་ལ་ཡོད་པའི་མི་ཚོས་དེའི་ཐད་བསམ་བློ་ནན་པོ་ཞིག་བཏང་བ་དང་། ལས་འགུལ་ཡང་མང་པོ་ཞིག་སྤེལ་དགོས། ལྷག་པར་དུ་བོད་ནང་དུ་ཡོད་པའི་བོད་མི་ཚོའི་སེམས་ཤུགས་དང་སྙིང་སྟོབས་ལ་བལྟས་ན། རིམ་པས་ཕྱི་རྒྱལ་རྒྱལ་ཁབ་ཚོའི་གཞུང་དང་དབང་འཛིན་པའི་ལངས་ཕྱོགས་ལ་འགྱུར་བ་འགྲོ་གི་རེད། Political support for Tibet. ཚེ་རིང་པ་སངས་ལགས། ད་ད་ལྟ་གོང་དུ་སྐུ་ཞབས་ཀོ་རི་ལགས་གསུངས་པ་ནང་བཞིན་གྱི་དབྱིན་ཇིའི་ནང་ལོགས་ལ་ཡང་ངོ་རྒོལ་གནང་མཁན་ཚོས་ད་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཡིན་ན་བོད་པའི་གནད་དོན་འདིའི་ཐོག་ལ་ཡང་སྲིད་འཛིན་ཞི་ཅིན་ཕིང་ལ་ཡང་ངོ་རྒོལ་ཞུ་གི་ཡོད་རེད། ད་ཁོ་རང་གསུང་ཡ་བྱས་པ་ཡིན་ན་ང་ཚོ་དབྱིན་ཇིའི་མི་སེར་གཅིག་ངོས་ནས་དབྱིན་ཇིའི་གཞུང་གི་གནང་སྟངས་ལ་ངོ་རྒོལ་བྱེད་ཀྱི་ཡོད། དེའི་འབོད་སྒྲ་དེ་ཤུགས་ཆེན་པོ་ཡོད་ཟེར་བ་ད་རིང་ངོ་རྒོལ་གནང་མཁན་ནང་ལོགས་ལ། འདི་བདེན་པ་རེད། རང་ཉིད་འདྲ་བོ་ཞིག་ན་ད་དབྱིན་ཇི་གི་མི་སེར་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་གི་ཕ་མ་འདྲ་བོ་བྱས་པ་ཡིན་ན་ད་ཁག་སོ་རེད། ཕ་མ་རེད། དེ་ག་ནང་བཞིན་མི་རབས་རྒན་པ་དེ་ཚོ་བོད་གང་ལྟར་རྒྱ་ནག་གིས་བཙན་འཛུལ་བྱས་བྱས་རྒྱ་གར་དང་བལ་ཡུལ་རེད། དེ་ག་ནང་བཞིན་ནུབ་ཕྱོགས་རྒྱ་གར་སླེབས་བསྡད་ཡོད་རེད། རང་ཉིད་འདྲ་བོ་ཞིག་ནི་རང་དབང་ལུང་པ་ལ་འཚར་ལོངས་བྱེད་བསྡད་རྒྱུ་ཞིག་རེད། བྱས་ཙང་ད་དེ་གི་ཐོབ་ཐང་དང་དྲང་བདེན་གྱི་ལམ་ལ་ཡ་ཁ་སོ་ཁྲིམས་མཐུན་གྱི་ཐོག་ནས་ལས་ཀ་བྱེད་དུས་ཙམ་ལ་ཡ་གལ་ཏེ་ད་ལྟ་དཔལ་འབྱོར་གྱི་དོན་ད་གཙོ་བོ་ད་དཔལ་འབྱོར་རང་རེད། དཔལ་འབྱོར་དོན་དུ་ཡ་ད་རང་དབང་སྨྲ་བརྗོད་རང་དབང་ལ་དམ་དྲག་བྱེད་ཡོང་དུས་ཙམ་ལ་སྐད་ཆ་དེ་ཚབས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་འདི་ལ་ རང་ཉིད་འདྲ་བོ་བྱས་ན་འཁུར་ཐུབ་ཡས་ཀྱི་གནས་སྟངས་ཆགས་ཀྱི་མི་འདུག་བྱས་ཙང་འདི་འདྲ་ང་རང་གི་ཚོར་བ་ཡོད་པ་ནང་བཞིན་དམིགས་བསལ་གྱི་དབྱིན་ཇིའི་མི་སེར་ལ་ད་ལྟ་ཚོར་བ་དཔེ་མི་སྲིད་ཆེན་པོ་རེད་ཤག་བྱས་ཙང་ང་ཚོས་འདི་མུ་མཐུད་བྱས་ད་ས་གནས་ཀྱི་ག་ཟེར་དགོས་རེད། ད་ལྟ་ང་ཚོའི་གི་གྲོས་ཚོགས་ཀྱི་འཐུས་མི་ཁག་དེ་བ་ལ་ང་ཚོ་འབྲེལ་བ་བྱེད་ཚར་བ་ཡིན། མུ་མཐུད་ནས་འབྲེལ་བ་བྱེད་རྩིས་ཡོད། ཨ་ནི་འབྲེལ་ཡོད་ཀྱི་ལས་ཁུངས་ལྷན་ཁང་ཁག་ལ་འདུག་འབྲེལ་བ་བྱེད་ཀྱི་འཆར་གཞི་ཡོད། བྱས་ཙང་འདི་སྨྲ་བརྗོད་རང་དབང་འདི་དམིགས་བསལ་གྱི་ད་ལྟའི་གི་སྲིད་གཞུང་ཟེར་བ་ལ་ད་ལྟའི་གི་གཞུང་འདི་གི་གནང་སྟངས་འདི་ཚབས་ཆེན་པོ་ཅིག་ལ་འགྲོ་གི་ཡོད་པ་འདི་ད་ཕལ་ཆེར་ཕལ་ཆེར་རྒྱ་ནག་དང་འདྲ་བོ་འདུག་ལབ་ན་སྐད་ཆ་ཧམ་པ་ཡིན་གྱི་རེད་དེ། ད་ཁ་སང་དེ་བ་ལ་ག་ཟེར་རེད། ལོན་ཌོན་གྱི་རྒྱལ་ས་ད་ལོན་ཌོན་རྒྱལ་ས་ནང་ལ་སྤྱིར་བཏང་རྒྱ་ནག་གི་སྲིད་འཛིན་འདུག་ཕེབས་བསུ་ཞུས་རྗེས་ག་ཟེར་དགོས་རེད། དབྱིན་ཇི་མི་མང་གིས་ཕེབས་བསུ་ཞུ་གི་ཡོད་པའི་བཟོ་འདྲ་ཞིག་རེད། དངོས་གནས་བྱས་ན་མ་རེད། དབྱིན་ཡུལ་ལུང་པ་ནང་ལ་ཡ་ད་ལྟ་རྒྱ་རིགས་སློབ་གྲྭ་1125་ཙམ་ཡོད་རེད། སློབ་གྲྭ་ག་ས་ག་ནས་གང་ལྟར་མོ་ཊ་ནང་ལ་ཡ་འདུག་ད་གཞུང་ཚབ་རང་ནས་འབད་བརྩོན་བྱས་བྱས་གང་ལྟར་སློབ་ཕྲུག་མང་པོ་ཞེ་པོ་ཅིག་ཕེབས་བསུ་ཞུས་བྱས་གང་ལྟར་སྟོང་ཕྲག་མང་པོ་སློབ་ཕྲུག་རྒྱ་རིགས་ཀྱི་སློབ་ཕྲུག་རེད་ཙམ་ར་མ་གཏོགས་དབྱིན་ཇིའི་མི་རང་འདུག་ཕེབས་བསུ་ཞུ་ག་ཡོང་མཁན་རེ་ཟུང་གཉིས་ཟུང་ཡོད་ན་མ་གཏོགས་པའི་ཡོད་མ་རེད། བྱས་ཙང་ད་འདི་ག་རེ་མགོ་སྐོར་བཏང་གི་ཡོད་རེད་ཟེར་བ་ཡིན་ན། རྒྱ་ནག་ནང་ལ་ཡ་ད་ལྟ་ག་ཟེར་དགོས་རེད། གསར་འགོད་བརྒྱུད་ལམ་གྱི་ཐོག་ནས་རང་དབང་ཐོག་ནས་འདུག་སྟོན་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་ལ་རྒྱ་ནག་གི་ག་ཟེར་དགོས་རེད། གཟུགས་མཐོང་རླུང་འཕྲིན་ལབ་ནའི་འདྲ་འདུག་ད་ག་ཟེར་དགོས་རེད། ཁོ་རང་ཚོ་གི་སྤྱི་ཚོགས་ག་ཟེར་དགོས་རེད། དྲ་རྒྱ་བརྒྱུད་བྱས་གང་ལྟར་ཁོ་རང་ཚོ་གི་གོ་ཡ་དེ་མ་གཏོགས་པའི་འདི་མ་གཏོགས་སྟོན་གྱི་ཡོད་མ་རེད། བྱས་ཙང་འདི་མགོ་སྐོར་གྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་གང་ལྟར་ཕྱོགས་གཅིག་ནས། ད་ལྟ་ག་ཟེར་རེད། ད་ཁྱེད་རང་གསུངས་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ཡ་ད་རེས་སྲིད་འཛིན་ཞི་ཅིན་ཕིང་གི་གཟིགས་སྐོར་དེ་ཚོའི་སྐོར་ལ་ཡ་ད་གང་ལྟར་རྒྱལ་ཁང་ནང་ལ་ཡ་སྣེ་ལེན་ཞུས་པ་ལ་སོགས་པ་བཟང་ཕྱོགས་ཀྱི་གནས་ཚུལ་མ་གཏོགས་ངོ་རྒོལ་གྱི་གནས་ཚུལ་དེ་ཚོ་ཧ་ལམ་མཐོང་ཡ་མི་འདུག་ཟེར་གྱི་འདུག་དེ་ཡང་ཕྱོགས་གཞན་པ་གཅིག་ནས་ད་རེས་དབྱིན་ཇིའི་གསར་འགྱུར་ཁག་ནས་ད་རེས་ནམ་རྒྱུན་དང་མ་འདྲ་གཞུང་ནམ་རྒྱུན་ཡིན་ན་གཞུང་གི་གནང་ཕྱོགས་ལ་གནས་ཚུལ་ཤུགས་ཆེན་པོ་ཅིག་སྤེལ་གྱི་ཡོད་རེད། ཡིན་ནའི་ད་རེས་ངོ་རྒོལ་བའི་གནས་ཚུལ་དེ་ཚོའི་ཐོག་ལ་ཤུགས་ཆེན་པོ་ཅིག་གསར་འགྱུར་སྤེལ་ཟེར་གྱི་འདུག་གསར་འགྱུར་ཐོག་ལ་ཡང་གནས་ཚུལ་ཤུགས་ཆེ་ལོས་ག་ཚད་ཐོན་འདུག་སོང་། ཨ་ནི་ག་རེ་ག་རེ་ཐོག་ལ་གཙོ་བོ་ཐོན་གནང་ཡིན་ན། ད་ད་ལྟ་མི་མང་གི་ཚོར་བ་ཡོད་པ་དེ་ད་ལན་ང་ཚོས་དབྱིན་ཇི་ལབ་དགོས་རེད་བ། ད་དབྱིན་ཇི་གི་གསར་འགོད་བརྒྱུད་ལམ་ཁག་ལ་གསལ་པོ་ཞེ་པོ་ཅིག་བཏོན་ཤག་བསམ་གྱི་འདུག་ང་ཚོས་སྤྱིར་བཏང་ནས་ངོ་རྒོལ་རྒྱག་མཁན་གྱི་གྲངས་ཀ་བརྩིས་པ་ནི་ཉུང་ཉུང་ཞེ་དྲག་རེད། ཡིན་ན་ཡང་མི་མང་གི་ཚོར་བ་ཡོད་པ་འདི་གང་ལྟར་གསར་འགོད་བརྒྱུད་ལམ་ཁག་གིས་ཚུར་བདག་པོ་བརྒྱབ་བྱས་གང་ལྟར་མི་མང་ལ་ཡག་པོ་ཞེ་པོ་ཅིག་བཀྲམ་ཤག་བསམ་གྱི་འདུག་ཨ་ནི་ངས་དཔེ་ཅིག་བཞག་པ་ཡིན་ན། ཁ་སང་ཚེས་པ་20་དགོང་དག་དེ་ལ་ཡ་འདུག་སེ་ད་གསར་འགོད་པ་ཅིག་གིས་དྲི་བ་དྲིས་ལན་བྱས་ཚར་བའི་གཞུག་ལ། ཁྱེད་རང་སྒེར་གྱི་ངོས་ནས་ག་རེ་བསམ་གྱི་འདུག་ཕར་སྐད་ཆ་དྲིས་དུས་ཙམ་ལ་ཡ། ད་ལྟ་སྲིད་གཞུང་གིས་རྒྱ་ནག་སྲིད་འཛིན་ལ་ཡ་ཚད་མཐོ་བོ་གི་ག་ཟེར་རེད། སྣེ་ལེན་བྱས་ཏེ་མང་དྲགས་སོང་། ཏོག་ཙམ་མང་དྲགས་སོང་། དེ་འདྲ་གནང་དགོས་ཡ་ཡོད་མ་རེད། བྱས་ཙང་མངོན་གསལ་དོད་པོ་ཞེ་དྲག་རེད་ཤག་ད་ལྟ་གཞུང་གི་གནང་སྟངས་འདི་དཔལ་འབྱོར་རང་གི་མ་གཏོགས་པའི་ཕུགས་ལ་རྒྱ་ནག་ལ་ག་འདྲ་ནས་བྱེད་རྒྱུ་དེ་འདྲ་མ་རེད་ཤག་ད་དེ་རེ་བ་དེ་ལ་རྒྱ་ནག་རྒྱ་རིགས་དེ་ཚོ་གི་ཧ་གོ་བའི་དང་ཤེས་པའི་རེ་བ་ཡོད། བྱས་ཙང་ད་དཔལ་འབྱོར་རང་གི་རེད་ཤག་མ་གཏོགས་པའི་ག་ཟེར་དགོས་རེད། ཕུགས་ལ་རྒྱ་ནག་ལ་ཕན་ཡས་ཅིག་མ་རེད་ཤག་ད་ལྟའི་གི་སྲིད་ཇུས་ག་ཟེར་འགོ་ཁྲིད་ཚོ་གི་རང་ད་འཕྲལ་སེལ་གྱི་ཁེ་ཕན་དེ་རང་འདི་རང་འདྲ་བོ་ཞིག་ཆགས་འགྲོ་གི་འདུག་བསམ་གྱི་འདུག་ལགས་སོ། ད་ད་ལྟ་ང་ཚོའི་བོད་པའི་བུ་མོ་གཉིས་ཁྱུག་ཙམ་རིང་བཀག་ཉར་བྱས་སོང་། ཁོ་གཉིས་གཉིས་གློད་གྲོལ་དངོས་སུ་བཏང་གནང་ཡོད་ཟེར་བ་འདི་ད་རེས་གསར་འགྱུར་ད་ལྟ་རང་གསར་པ་ཐོན་པ་ཅིག་རེད་འདུག་ཨ། ལགས་རེད། ད་ལྟ་བུ་མོ་འཇམ་དཔལ་ལྷ་མོ་ལོ་33། ཨ་ནི་བསོད་ནམས་ཆོས་སྒྲོན་ལོ་31་བྱས་པ་ཅིག་ད་ལྟ་རེས་གཟའ་ད་ཚེས་པ་21་ལ་འདུག་སེ་མན་ཤོན་ཧའུ་སི་ལ་སོགས་དེར་འཛིན་བཟུང་བྱས་པ་རེད། ཨ་ནི་ཁོ་རང་གཉིས་ཟིན་མ་ཐག་ཏུ་འདུག་སེ་གནས་ཚུལ་གོ་བ་དང་ང་ཚོ་ཉེན་རྟོག་པའི་ལས་ཁུངས་ལ་ཕྱིན་རྗེས་གང་ལྟར་ག་ཟེར་ཁྲིམས་ཆད་པ་འདུག་ཁྲིམས་པ་དེ་འདྲ་སྐད་འབྲེལ་བ་བྱས་རྗེས་གང་ལྟར་ཆུ་ཚོད་24་མན་ཞིག་གང་ལྟར་ཉེན་རྟོག་པའི་གི་ལས་ཁུངས་ནང་དུ་བཞག་སོང་། ཨ་ནི་ཁ་སང་དགོང་དག་ང་ཚོ་ཆུ་ཚོད་ད་ཉི་མ་ཉིན་གང་འདྲ་བོ་ཞིག་ཕ་གིར་སྒུག་བྱས་འབྲེལ་ཡོད་ལ་འབྲེལ་བ་བྱས་རྗེས་གང་ལྟར་ཆུ་ཚོད་4་པ་ཟིན་མ་ཟིན་ཞིག་ལ་གློད་གྲོལ་བཏང་རྗེས་ད་ང་ཚོ་བོད་རིགས་ཚོགས་པ་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་རེད། ང་ཚོ་དོན་གཅོད་ལས་ཁུངས་ནས་ལས་བྱེད་རེད། གང་ལྟར་ཁོང་རང་ཚོ་འདུག་སེ་ག་ཟེར་རེད། ཇི་ལྟར་ཁྱེད་ཅག་གང་ལྟར་ཕེབས་བསུ་འདྲ་བོ་ཅིག་ཞུ་ག་ཕྱིན་པ་ཡིན། ཨ་ནི་གཙོ་བོ་དེ་ཁ་སང་ཁོ་རང་ཚོ་ནང་མི་ཚང་མ་ལ་ཡ་ག་ཟེར་རེད། གནས་ཚུལ་སྤྲད་དང་ཐུགས་ཁྲལ་བྱེད་དགོས་ཡོད་མ་རེད། ང་ཚོ་ཚོགས་པའི་ངོས་ནས་ཆ་ཚང་རྒྱབ་སྐྱོར་བྱེད་ཀྱི་ཡིན། ཁྱེད་རང་ཐུགས་ཁྲལ་མ་གནང་ཟེར་ཅིག་ད་གང་ལྟར་འདུག་སེ་ད་ལྟའི་ཆ་ལ་ཁོང་ཚོ་ཡག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ད་ཡིན་ནའི་ང་ཚོས་ཁོ་རང་ཚོ་གི་ད་ལྟ་ད་དོན་དག་གཙོ་བོ་དེ་འདི་རེད། ང་ཚོས་ག་རེ་བཤད་ཀྱི་ཡོད་ཟེར་ན། ཁོ་རང་ཚོ་ག་རེ་གསུངས་འདུག་ལབ་ན། ད་ལྟ་ང་ཚོ་བསྒྲགས་གཏམ་ལས་ནང་ལ་ག་རེ་ཡོད་ཟེར་ན། ཁོང་ཚོས་ད་ལྟ་ཁ་སང་བོད་ཀྱི་རྒྱལ་དར་དེ་རྒྱ་ནག་སྲིད་འཛིན་གྱི་མོ་ཊ་དེ་སླེབས་ཀྱི་འདུག་བསམ་ན་སྟོན་དགོས་རྒྱུ་མཚན་དེ། བོད་ནང་ལ་བོད་མི་ཚོ་དེ་འདྲ་བྱེད་ཡ་གོ་སྐབས་རག་གི་ཡོད་མ་རེད། གལ་སྲིད་བྱེད་ཀྱི་ཡོད་པ་ཡིན་ན་ཡང་རྒྱལ་དར་སྟོན་པ་ཙམ་གྱིས་བཙོན་ཁང་ལ་བཅུག་བྱས་ག་པར་འགྲོ་གི་ཡོད་མེད་ཧ་གོ་གི་ཡོད་མ་རེད། བྱས་ཙང་ང་ཚོས་རང་དབང་ལུང་པ་ལ་མ་བྱེད་ན་ག་འདྲས། ལགས་སོ། བྱས་ཙང་ང་ཚོ་བོད་ནང་གི་ཡོད་མཁན་བོད་མི་ཚོ་གི་དོན་དུ་ཨ་ནི་གང་ལྟར་རྒྱ་ནག་ཞི་ཅིན་ཕིང་དཀའ་ངལ་དེ་འདྲས་འཕྲད་ཀྱི་ཡོད་རེད་ཟེར་ན་ནི་སྟོན་ཡས་ཀྱི་ཆེད་དུ་ད་གང་ལྟར་ཁོ་རང་ཚོ་ལས་འགུལ་དེ་འདྲས་བརྩམས་ཡིན། ད་གང་ལྟར་ཁོ་རང་ཚོ་དེ་འདྲས་གསུང་གི་འདུག་ལགས། ལགས་སོ། རྡ་རམ་ས་ལ་ནས་ཞལ་པར་ཞིག་ཕེབས་ཀྱི་འདུག་འདི་ལེན་གྱི་ཡིན། སྟོབས་རྒྱལ་ལགས་གསུང་རོགས་གནང་། ཧ་ལོ། ལགས་གསུང་རོགས་གནང་། ཧ་ལོ། ལགས་གསུང་རོགས་གནང་སྟོབས་རྒྱལ་ལགས། ཨ་ལོ། ངེད་ཀྱི་དྲི་བ་འདི། ངའི་དྲི་བ་འདི་ཚེ་རིང་པ་སངས་ལགས་ལ་ཡིན། ལགས་གསུང་རོགས་གནང་། ངའི་དྲི་བ་དེ་ཚེ་རིང་པ་སངས་ལགས་ལ་ཡིན། ཨ་ནི་ངེད་ཀྱི། ངེད་ཀྱི་ཞུ་ཡས་འདི་ལ་ཡ་ཨ་ནི་ད་ལྟ་རྒྱ་མི་དཔོན་པོ་འདི། རྒྱ་མི་དཔོན་པོ་འདི་དབྱིན་ཇི་ནང་ལ་ཡ་ཨ་ནི་ད་ལྟ་སྐོར་ལ་སླེབས་ཡོད་རེད། ཨ་ནི་ཁ་སང་ཨ་ནི་རྒྱ་ནག་དང་ང་ཚོ་བོད་པ་དང་དབྱིན་ཇི་འདི་ཨ་ནི་རྒྱལ་རབས་ཀྱི་ནང་ལ་ཨ་ནི་ད་ག་ལོ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་བོད་ཀྱི་རང་བཙན་གྱི་ཆེད་དུ་ཡིན་ནའི་རེད། ལགས་སོ། ད་དྲི་བ་མེད། དྲི་བ་དེ་དྲི་རོགས་གནང་། དུས་ཚོད་མི་འདུག་ལགས་སོ། ལགས་སོ། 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 ཨ་ནི་1914ནང་ལ་ཡ་ཨ་ནི་སིམ་ལ་ཆིངས་ཡིག་ཅིག་བཞག་ཡོད་རེད། སིམ་ལ་ཆིངས་ཡིག་འདི་ནང་ལ་ཡ་ཨ་ནི་ང་ཚོ་ད་Autonomy of Tibet or Suzerainty of China ལབ་ཡ་ཅིག་ཨ་ནི་ཆིངས་ཡིག་བཞག་ཡོད་རེད། ལགས་སོ། ད་དགོངས་དག་དུས་ཚོད་མི་འདུག་དུས་ཚོད་མི་འདུག་དགོངས་འགལ་མེད། ཚེ་རིང་པ་སངས་ལགས་ད་མཇུག་བསྡོམས་ཅིག་གནང་རོགས་གནང་། ཨ་ནི་ང་ཚོ་དུས་ཚོད་རྫོགས་ཤག་ལགས་སོ། ད་དོན་དག་རྡོག་རྡོག་ཞུས་པ་ཡིན་ན་ང་ཚོས་ད་ལན་རྒྱ་ནག་སྲིད་འཛིན་དེ་སླེབས་རྗེས་ད་གིན་ཨ་ལི་སི་ཊར་གྱིས་ཞུས་པ་ནང་བཞིན་རེད། ང་ཚོས་རྒྱ་ནག་གི་སྲིད་འཛིན་ལ་བོད་ནང་གི་གནས་ཚུལ་འདི་བྱས་ཡོད་མ་རེད། གནས་ཚུལ་སྐད་ཆ་ཡོད་རེད་ཟེར། ད་ཨ་ནི་གནས་ཚུལ་གསལ་ཐབས་བྱེད་དགོས་ཀྱི་རེད། བོད་ལ་འགྲོ་བ་མིའི་ཐོབ་ཐང་དགོས། བོད་མི་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་རེད། བོད་མི་ལ་རང་དབང་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལ་བརྟན་པར་ཤོག་ད་བོད་སྒྲ་ནང་འདུག་ཟེར་འདྲ་བོ་ཅིག་ལབ་པ་རེད། དེ་དང་ཆབས་ཅིག་ད་ལྟའི་དབྱིན་ཇིའི་སྲིད་གཞུང་ལ་ཡ་གང་ལྟར་འགྲོ་བ་མིའི་ཐོབ་ཐང་འདི་ད་རྒྱ་ནག་ལ་ཡོད་མ་རེད་ཟེར་ང་ཚོས་ལབ་ཀྱི་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་དབྱིན་ཇི་ལུང་པ་ནང་ལ་མི་འདུག་བྱས་ཙང་ང་ཚོ་དབྱིན་ཇི་ལུང་པ་ལ་ད་དྲན་གསོ་འདྲ་བོ་བཏང་ཡས་འདྲ་བོ་བྱས། འོ་ད་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་ད་ད་ནི་ངས་གོ་སྐབས་དེ་འཇུས་པ་ཡིན་ན་ང་ཚོ་བོད་ཀྱི་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་སྲིད་འཛིན་རེད། དེ་ག་ནང་བཞིན་སྲིད་བློན་རེད། ད་མང་པོ་ཞེ་པོ་ཅིག་ཡོང་གི་རེད། ངས་འདུག་ལྟ་བ་ཡིན་ན་ང་ཚོའི་གི་འཇོན་ཚོད་དཔག་ཚོད་ག་རེ་ཐུབ་པ་དེ་ལ་གོང་བུ་གཅིག་ཏུ་སྒྲིལ་བྱས་རང་དབང་ལ་འཐབ་རྩོད་བྱེད་ཡས་རེད། དམངས་གཙོ་རེད། དེ་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལ་ཚང་མས་ཕྱར་གྲུ་མཉམ་འདེགས་བྱས་པ་ན་ཉི་མ་གཅིག་ག་སོ་གྲུབ་འབྲས་བཟང་པོ་ཞིག་ཐོབ་ཀྱི་རེད་བསམ་གྱི་འདུག་ལགས། ཐུགས་རྗེ་གནང་། ང་ཚོ་ཁོང་བཅར་འདྲི་ཞུ་ས་དེ་དབྱིན་ཡུལ་ནང་གི་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་པ་སངས་ལགས་རེད། ཐུགས་རྗེ་གནང་། ཚེ་རིང་པ་སངས་ལགས། ང་ཚོ་ལས་རིམ་ད་ག་མཚམས་བཞག་ཡ་དུས་ཚོད་སླེབས། ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་ང་ཚོའི་གཟའ་ལྷག་པའི་གི་ཀུན་གླེང་ལས་རིམ་གྱི་ནང་ལ་ཡ་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་ལེན་གནང་པའི་བརྒྱུད་རིམ་དང་སྲིད་བྱུས་ལག་ལེན་ཆེད་དུ་དམིགས་པའི་མེལ་བོན་དཔེ་སྟོན་སློབ་གྲྭའི་གི་ལོ་10འི་གྲུབ་འབྲས་དང་ཉམས་མྱོང་སོགས་ཀྱི་ཐོག་ལ་ཡ་གྲོས་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ།